དེ་གུ་རུ་རིན་པོ་ཆེ་ད་ལྟ་སྐུ་གསུམ་གྱི་ཞིང་ཁམས་རབ་འབྱམས་དང་ཁྱད་པར་རྔ་ཡབ་དཔལ་གྱི་རི་བོ་ལ་བཞུགས་ཡོད་པ་དེ་ལ་མོས་གུས་ཀྱིས་གསོལ་བ་བཏབ་ན། ཁོང་སེམས་ཅན་འདུལ་བར་བྱ་བའི་ཆེད་དུ་ཁོང་གི་ཡིད་ལ་དྲན་པ་ཙམ་གྱིས་རྫུ་འཕྲུལ་གྱིས་དེའི་མདུན་དུ་མངོན་སུམ་དུ་བྱོན་གྱི་རེད། དེ་གུ་རུ་སྤྱན་འདྲེན་པའི་ཚིག་དེ་ལའང་དེ། དཀྱིལ་ཆོག་རྒྱལ་པོ་ཚིག་བདུན་གསོལ་འདེབས་ཡིན། ཞག་བདུན་གསོལ་བཏབ་རྗེས་སུ་ངེས་པར་འཛིན་ཟེར། གུ་རུ་གསོལ་འདེབས་ཐམས་ཅད་ཀྱི་སྙིང་པོ་རྡོ་རྗེ་ཚིག་བདུན་མ་འདི་ཉིད་རེད། སྔོན་དཔེར་ན་གུ་རུ་རིན་པོ་ཆེ་ལྷོ་ནུབ་འོ་མ་ཅན་གྱི་རྒྱ་མཚོར་ཐོག་མར་འཁྲུངས་འོང་སྐབས་ན་མཁའ་འགྲོ་མ་འབུམ་ཕྲག་ཡོངས་འབར་གྱི་ཚིག་བདུན་གསོལ་འདེབས་དབྱངས་སྙན་པོ་གི་སྒྲ་འོང་། དེ་སངས་རྒྱས་འོད་དཔག་མེད་ཀྱི་ཐུགས་ཀ་ནས་ཧྲཱིཿ་ཡིག་དམར་པོ་གི་རྣམ་པར་བྱོན་ཏེ། ཨོ་རྒྱན་དྷ་ན་ཀོ་ཤའི་མེ་ཏོག་གི་གེ་སར་སྟེང་ལ་ཡུག་འདི་ཁྱེའུ་ལོ་བརྒྱད་པ་རེད་གསུངས་རེད། འདི་དེའི་ཕྱིར་ན་སྤྱན་འདྲེན་གྱི་ཚིག་ལ། ཧཱུྃ་ཨོ་རྒྱན་ཡུལ་གྱི་ནི་གཞུང་ཚོགས་པདྨ་གེ་སར་སྡོང་པོ་ལ། ཡ་མཚན་མཆོག་གི་དངོས་གྲུབ་བརྙེས་པདྨ་འབྱུང་གནས་ཁྱེད། འཁོར་དུ་མཁའ་འགྲོ་མ་མོ་སྐུ་ཁྱེད་རྗེས་སུ་རྡོ་གྲུབ་བྱིན་གྱིས་བརླབས་ཤིག་ཞེས་གསུངས། གུ་རུ་པདྨ་སིདྡྷི་ཧཱུྃ་ཞེས་པ་སྟེ། དེ་ལན་བདུན་ལ་སོགས་པ་གི་གསོལ་བ་བཏབ་དུས་རྔ་ཡབ་སུམ་མདོ་དཔལ་རི་ནས་རང་གི་སྒོམ་བཞག་པ་ཇི་ལྟ་བ་བཞིན་དུ་རྡོ་རྗེ་རྣལ་འབྱོར་མ་གུ་རུ་རིན་པོ་ཆེ་འཁོར་དང་བཅས་པ་ནམ་མཁའ་ནས་སྤྲིན་རླུང་གིས་དེད་པ་བཞིན་དུ་བྱོན་དུས། རང་གི་སྤྱི་བོའི་གཙུག་ཏུ་བསྒོམས་པའི་བླ་མ་གཙོ་བོ་གཙོ་བོ་ལ་ཐིམ། འཁོར་འཁོར་ལ་ཐིམ། རང་རྡོ་རྗེ་རྣལ་འབྱོར་མ་རང་ལ་ཐིམ། དམ་ཚིག་ཡེ་ཤེས་དབྱེར་མེད་ཆེད་དུ་དཔེར་ན་སྐུ་འདྲ་བྱས་ན་དེའི་ནང་དུ་གཟུངས་ཕུལ་དགོས་ན་ལྷག་པར་སངས་རྒྱས་སྐུ་ཚོགས་བསགས་པའི་རྟེན་བྱིན་རླབས་ཆེ་གི་རེད། དཔེ་དེ་བཞིན་རང་དམ་ཚིག་པ་སྒོམ་དགོས་པ་དེ་ཡེ་ནས་རྩ་བའི་བླ་མ་དང་འདུ་འབྲལ་མེད་པ་ཡོད་རེད། དེ་ཡོད་ནའང་ད་ལྟ་སུམ་མདོ་དཔལ་གྱི་རི་བོ་ལ་ཕལ་ཆེར་དངོས་སུ་མཐོང་བ་ཞིག་ན་གུ་རུ་རིན་པོ་ཆེ་བཞུགས་བསྡད་པ་མཐོང་བ་འདྲ་ཤར་གི་ཡོད་རེད། དེ་ནི་མངོན་སུམ་དུ་ཡེ་ཤེས་པ་སྤྱན་དྲངས། རང་སྒོམ་པ་དེ་ལ་བརྟེན་ནས་དམ་ཚིག་ཡེ་ཤེས་གཉིས་སུ་མེད་པའི་བྱིན་རླབས་ཐུགས་རྗེ་ལྷག་པར་ཆེ་བའི་གུ་རུ་དངོས་ལྟ་བུ་ཡིན་བསམ་པ་གི་སྒོ་ནས་གསོལ་བཏབ།